ཨོ་སྐྱབས་བཅོལ་བ་རེད། ང་ཚོ་འཇོན་གི་མ་རེད། ང་ཚོ་གཞན་པ་དང་འགྲན་བསྡུར་བྱས་ན་ང་ཚོ་ཡོང་གི་མ་རེད་ལབ་ཡ་འདི་སེམས་ནས་ད་ཕར་གཡུག་ཟེར་རོ། ང་ཚོ་སྐྱབས་བཅོལ་བ་ཡིན། ང་ཚོ་ཁོ་ཚོ་ལས་དཀའ་ངལ་མང་འཕྲད་ཅིག་ལབ་ཆགས་ཀྱི་མི་ཡིན། འདི་ཡིན་དུས་ཙམ་པ་ལ་ང་ཚོ་ཁོ་ཚོ་ལས་ལྷག་བྱེད་ཐུབ་ཡོད་ལབ་ཡ་ཅིག་ཡོད་རོ། འདི་ལ་དཔག་པའི་ཁའི་གོམ་པ་རྒྱག་ཐུབ་ཡ་དེ་སེམས་ལ་ཉར་ཡ་དེ་ཧང་སང་གལ་ཆེན་པོ་འདུག་དཔེ་ཆ་བཞག་ན་ཀར་ནཱ་ཊ་ཀ་མངའ་སྡེ་དམིགས་བསལ་སྦེང་ལོར་གཅིག་པུ་ལ་ཆ་མཚོན་ཡིན་ན་ཧང་སང་ཟ་ཁང་ཆེན་པོ་དང་ཟ་ཁང་ཡག་པོ་སྤུས་དག་པོ་དཔེ་མང་པོ་རེད། ཨ་ནི་འདི་ནང་ལོགས་ནས་ད་ང་རང་འདུག་སེ་འདེམས་ཐོན་བྱུང་དུས་ཙམ་པ་ལ་ངས་ནི་ད་ཁོ་རང་ཚོ་གི་འདི་ཁྱོད་རང་ད་སྤྱི་ཚོགས་དྲ་རྒྱ་དང་དེ་ནང་བཞིན་གྱི་དབྱིན་སྐད་ཐོག་ནས་ལབ་པ་ཡིན་ན་ད་social media influencer དེ་ནང་བཞིན་གྱི་ཅིག་མི་མང་མང་པོ་ཅིག་གིས་འདུག་སེ་ཁྱེད་རང་ཟ་ཁང་འདེམས་གི་འདུག་ཨ་ནི་འདུག་སེ་གདམ་ཡག་གི་འདི་འདུག་ལབ་དུས་ཙམ་པ་ལ་ཨ་ནི་ང་རང་ཧང་སང་ཡག་གི་དགའ་བོ་བྱུང་ཤག་ད་ང་རང་སྒེར་འདྲ་བོ་ལ་ཆ་མཚོན་པ་ཡིན་ན་དྲང་མོ་ལབ་ན་ཧང་སང་གི་གལ་ཆེན་པོ་མཐོང་ཡོད། གང་ཡིན་ལབ་ཡིན་ན་ད་ཟ་ཁང་འདི་ངས་སྔོན་མ་འགོ་བཙུགས་ཀྱི་ད་ལྟ་བར་དུ་ལ་ད་བར་ཆད་དང་དཀའ་ངལ་དང་ད་ཚད་ལས་བརྒལ་བ་དེ་འདྲ་བྱུང་ཡོད་རེད། ཨ་ནི་འདི་གི་ད་སོ་སོ་སེམས་ཤུགས་མ་ཆག་པའི་སྒང་ནས་ད་འདུག་སེ་དཀའ་ལས་ཧང་སང་ཡ་མང་པོ་ཅིག་བརྒྱབ་ཡིན། བརྒྱབ་དུས་ཙམ་པ་ལ་ཨ་ནི་ཁ་སང་འདུག་སེ་ད་ཟ་ཁང་དངོས་གནས་དྲང་གནས་ད་ཧང་སང་ཡ་ནམ་རྒྱུན་ལྟ་བསྡད་ས་གི་ད་ཟ་ཁང་སྐད་གྲགས་ཆེན་པོ་མང་པོ་ཅིག་ཕི་ལ་འཛོམས་བསྡད་ཤག་འདིའི་ནང་ལོགས་ལ་ད་ང་ཚོ་བོད་པ་ཅིག་གི་མིང་ཁུར་ཅིག་བོད་པའི་གཞོན་སྐྱེས་ཅིག་ཅིག་འགྲོ་དུས་ཙམ་པ་ལ་ང་རང་ཡིན་པ་ཡིན་ན་དངོས་གནས་ཅིག་སྤོབས་པ་བྱུང་ལ། ཨ་ནི་ཅིག་ད་མིག་དཔེ་ཡོད་པ་དང་ཅིག་ཚོར་བ་ཡང་ཆེན་པོ་ཅིག་བྱུང་ལ་ཡིན། ད་དྲང་མོ་ལབ་ན་འདི་ཧང་སང་ཡ་ད་རིང་པོ་རེད། ཡིན་པ་ཡིན་ན་ད་མདོར་བསྡུས་ལབ་པ་ཡིན་ན་ང་རང་སྔ་མ་མཐོ་སློབ་ལ་འགྲོ་བསྡད་པའི་སྐབས་སུ་ཨ་ནི་ཟ་ཁང་འདི་འགོ་བཙུགས་པ་ཡིན། འདི་བཙུགས་ཡ་དེ་ང་རང་ཅིག་དགའ་ཆེ་ཡག་ཆེ་བཙུགས་ཡ་དེ་འདྲའི་གི་མིན། ད་ངས་ཁེ་ད་དེ་དུས་གནས་སྟངས་མང་པོ་ཅིག་ཕལ་ཆེར་མང་པོ་ཅིག་མཁྱེན་གྱི་ཡོད་རེད། ང་བོད་ཀྱི་མཛངས་པ་ཐོབ་རེད་བ། མཐོ་སློབ་འགྲོ་ཡོད་རེད། ཨ་ནི་དེ་རྗེས་ལ་ང་རྒྱལ་སྤྱིའི་མཛངས་པའི་འགྲན་བསྡུར་ལ་བོད་པ་ཚབ་ཅིག་འགྲོ་བ་རེད། དེའི་སྐབས་སུ་ཨ་ནི་ང་ནང་མི་ད་བོད་ལ་ཡོད་དུས་ཙམ་པ་ལ་རྒྱ་མི་གིས་གནོན་ཤུགས་སྤྲད་ཅིག་ད་ནང་མི་དང་འབྲེལ་བ་རྦད་དེ་མེད་པ་འདུག་སེ་ཅིག་བཟོ་བཅུག་སོང་། བཅུག་དུས་ཙམ་པ་ལ་ཨ་ནི་ང་རང་དཔལ་འབྱོར་གྱི་དཀའ་ངལ་ཆེན་པོ་བྱུང་ཅིག་མཐོ་སློབ་ནས་ད་ང་ད་ལྟ་དྲན་པ་སོས་འདུག་ཉི་མ་གཅིག་མཐོ་སློབ་ནས་ད་འདི་འདྲ་ཚང་མ་ནང་ལོགས་ནས་མ་དཔེ་ཨེ་འདྲ་བྱས་སོང་། ད་ཁྱོད་མཐོ་སློབ་ཀྱི་འདི་ག་རེ་པེ་ཤ་དེ་སྤྲད་མི་འདུག་འདི་ཡིན་དུས་ཙམ་པ་ལ་འདི་འདྲ་ལབ་ཆོག་གི་མ་རེད། འདི་མ་སྤྲད་བར་དུ་ལབ། ཨ་ནི་ཕྲུ་གུ་མང་པོ་ཅིག་མདུན་ལ་འདུག་སེ་ཅིག་མ་དཔེ་སོང་། ཨ་ནི་དཔེ་དུས་ཙམ་པ་ལ་ད་མི་ཚེ་ནང་ལོགས་དྲང་མོ་ལབ་པ་ཡིན་ན་ཧང་སང་གི་ངོ་ཚ་བོ་ཅིག་ཨ་ནི་ད་དཔེ་སྤོབས་པ་ག་ལབ་དགོས། ད་དཔེ་འདི་ཆགས་སོང་། ཨ་ནི་འདི་ཡིན་དུས་ཙམ་པ་ལ་ང་རང་ད་མི་ཚེ་ནང་ལོགས་ལ་དེ་འདྲའི་གི་ད་ངོ་ཚ་བོ་དེ་འདྲ་བྱུང་མྱོང་མེད་རོ། ཨ་ནི་བྱུང་དུས་ཙམ་པ་ལ་ད་ང་རང་གི་ཐབས་ཤེས་མང་པོ་ཅིག་ཡར་མར་བཏང་ཡང་འདི་འདྲའི་བྱེད་དུས་ཙམ་པ་ལ་ཨ་ནི་འདི་དཀའ་ངལ་དེ་ལས་སླ་བོ་ཅིག་ཁྱོན་ནས་སེལ་ཐུབ་མ་སོང་། ཨ་ནི་འདི་དེ་ནས་བཟུང་སྟེ་ང་ག་རེ་ཚོར་བ་ལབ་སོང་ལབ་པ་ཡིན་ན་ད་མི་ཚེ་ནང་ལོགས་ལ་ཨ་ནི་དཔལ་འབྱོར་གྱི་རང་དབང་ལབ་ཡ་དེ་མི་ལ་མེད་པ་ཡིན་ན། ནི་སྒེར་གྱི་ལས་དོན་ཡིན་པ་ཡིན་ན་རེད། སྒེར་གྱི་དམིགས་ཡུལ་ཡིན་པ་ཡིན་ན་རེད། སྤྱི་པ་ལ་ཞབས་ཕྱི་ཞུ་ཡ་ཡིན་པ་ཡིན་ན་རེད། དངོས་གནས་ཡོང་ཧུམ་མི་འདུག་ད་ནུས་པ་ཕྱེད་ཀ་དེ་ཐོན་གི་མི་འདུག་བསམ་ཡ། ད་དངོས་གནས་རང་དབང་དེ་སླེབས་མི་འདུག་བསམ་ཡ་གི་ཚོར་བ་ལ། འདི་ནི་འདུག་སེ་བྱས་བྱས་ད་དཔལ་འབྱོར་གྱི་རང་ཁ་རང་གསོ་སྒང་ལ་འགྲོ་དགོས་བསམ་བྱས་ནི་ཚོང་ལས་སྒང་ལ་འདུག་སེ་བྱས་འགོ་བཙུགས་པ་ཡིན། སུ་ཡིན་པ་ཡིན་ན་དཔལ་འབྱོར་གྱི་རྒྱབ་ལྗོངས་ཡོད་མ་རེད། ང་འདྲ་བོ་ཡིན་ན་ནང་མི་དང་འབྲེལ་བ་ཡོད་མ་རེད། སྔོན་མ་གནས་སྟངས་འདི་ལ་བརྟེན་གྱིས་འདི་རེད། ཨ་ནི་འདི་རྗེས་ལ་ད་འདི་ལ་སྤུན་ཀྱག་དང་དེ་འདྲའི་ཀྱི་དཔལ་འབྱོར་གྱི་རོགས་པ་བྱེད་མཁན་དང་དེ་འདྲའི་མེད་པ་སོང་ཙང་ཨ་ནི་ད་དང་པོ་འགོ་བཙུགས་དུས་ཙམ་པ་ལ་མ་རྩ་དགོས་ཀྱི་རེད་བ། འདི་མེད་པ་བྱས་བྱས་དཀའ་ངལ་དཔེ་ཤུགས་ཆེན་པོ་བྱུང་སོང་། གཉིས་པ་དེ་ལ་ད་ང་ཁྲིམས་ཀྱི་སྒང་ལ་སློབ་སྦྱོང་བྱེད་མཁན་གྱི་མི་གཅིག་རེད། འདི་ཡིན་དུས་ཙམ་པ་ལ་ཟ་ཁང་དང་དེ་འདྲའི་སྒང་ལ་ཉི་མ་གཅིག་ལ་འདུག་སེ་ད་ཉམས་མྱོང་ཡོད་མ་རེད་བ། འདི་བྱས་ནས་གཞན་པ་བྱས་ད་སྦེང་ལོར་འདི་འདྲ་བོ་ཡིན་པ་ཡིན་ན་ད་ཀོ་ར་མང་ལ་ལ་ད་སྦེང་ལོར་ནང་ལོགས་ནས་ད་དངོས་གནས་ཁོ་རང་ཟ་ཁང་ཡག་ཤོས་ཟ་ཁང་མང་ཤོས་ཀྱི་ད་འགྲན་ཟླ་ཆེ་ཤོས་ཀྱི་ས་ཆ་དེ་ཆགས་བསྡད་ཡོད་རེད། འདི་ཡིན་དུས་ཙམ་པ་ལ་འདི་ལ་འདུག་སེ་ད་བོད་པ་གཅིག་གི་ཟ་ཁང་ཡག་ཁྲིད་ཅིག་སླེབས་དུས་ཙམ་པ་ལ་དངོས་གནས་དྲང་གནས་ཀྱི་ད་ཧང་སང་ཡང་འགྲན་ཟླ་ཤུགས་ཆེན་པོ་རེད། ད་དཀའ་ངལ་ཡང་དེ་ལ་དཔག་པའི་གི་གདོང་ལེན་ཧང་སང་ཡང་མང་པོ་བྱེད་དགོས་ཐུག་སོང་། ཡིན་པ་ཡིན་ན་ད་སྟབས་ཡག་ཅིག་ལ་ད་ལྟ་འདུག་སེ་བྱས་བྱས་ད་འདི་ལ་གང་ལ་གང་འཚམ་ཡག་པོ་འགྲོ་བསྡད་ཡོད། འདི་ལ་བོད་པའི་ཁ་ལག་ཐེངས་མ་དང་པོ་ ཟ་མཁན་ཧང་སང་མང་པོ་སླེབས་རེད། ཁོ་རང་ཚོ་ཡིན་པ་ཡིན་ན་ངས་ག་དུས་ཡིན་ན་འགྲེལ་བཤད་རྒྱག་ཡོད། ད་ཁོ་རང་ཚོ་མང་པོ་ཅིག་སྐད་ཆ་དྲིས་འདུག་བོད་པའི་ཁ་ལག་དེ་ག་རེ་བྱས་ནས་དམིགས་བསལ་ཡོད་རེད་ལ། ངས་ལབ་ཡོད། བོད་པའི་ཁ་ལག་དེ་ལ་དཔེ་དམིགས་བསལ་ཡོད་རེད། དང་པོ་དེ་ལ་དཔེ་འཕྲོད་བསྟེན་ཆ་ནས་ཡག་པོ་ཡོད་རེད། གང་ཡིན་ལབ་པ་ཡིན་ན་ང་ཚོ་མང་ཆེ་ཤོས་བཙོས་བྱས་འདུག་ཅེས་ད་ཅེས་སྣུམ་ནང་ལོགས་ལ་སྲེག་གི་དེ་འདྲ་མ་རེད། ཨ་ནི་གཉིས་པ་དེ་ལ་ང་ཚོ་དེ་ལ་ཅེས་སྨན་སྣ་འདྲ་མི་འདྲ་མང་པོ་རྒྱ་གི་ཁ་ལག་ནང་བཞིན་དེ་འདྲ་ཡོད་མ་རེད། དེ་ནང་བཞིན་གྱི་ཅེས་ཞག་རྩི་འདྲ་མི་འདྲ་མང་པོ་རྒྱ་མིའི་ཁ་ལག་ནང་བཞིན་གྱི་དེ་འདྲ་ཡོད་མ་རེད། ང་ཚོ་བོད་པ་དེ་ཁ་ལག་དེ་འཕྲོད་བསྟེན་སྒང་ནས་ཡག་པོ། ཨ་ནི་ཞག་རྩི་དང་དེ་ནང་བཞིན་གྱི་ད་དབྱིན་སྐད་ཐོག་ནས་ལབ་པ་ཡིན་ན་མ་ས་ལ་ལབ་དགོས་ར། དེ་འདྲའི་རིགས་དེ་མང་པོ་ད་མདོར་ན་གཙོ་བོ་འཕྲོད་བསྟེན་དང་འབྲེལ་བ་ཡོད་ཀྱི་འཕྲོད་བསྟེན་ལ་ཕན་པའི་གི་ད་ཁ་ལག་དཔེ་ཡག་པོ་ཡོད་རེད་ལབ། ཨ་ནི་ཁོ་རང་ཚོ་ཡིན་པ་ཡིན་ན་འདུག་ཅེས་ངས་ཨ་འདྲའི་འགྲེལ་བཤད་རྒྱག་ཡོད། བོད་པའི་ཁ་ལག་དེ་ལ་དགའ་དགའ་ལབ་ཡོང་དུས་ཙམ་པ་ལ་ཁོ་ཚོ་རང་སྟོབས་ཤོར་གི་ཅེས་ཁ་ལག་དེའི་རྗེས་ནས་ད་རིག་གཞུང་དང་གོམས་གཤིས་དང་ལོ་རྒྱུས་མང་པོ་ཅིག་ཁོ་ཚོ་མགོ་ག་ལ་གོ་ད་ཉིན་ཉིན་གྲོགས་འདུག་འདི་ཡིན་དུས་ཙམ་པ་ལ་ད་ང་འདྲ་བོ་ཆ་མཚོན་པ་ཡིན་ན་ད་རྒྱ་གི་དཔེ་མང་པོ་ལབ་གི་རེད། ད་ནམ་རྒྱུན་ལབ་བསྡད་མཁན་ཅིག་ཡོད་རེད་བ། ཨ་ནི་ཁོ་ཚོ་མཉམ་དུ་ལ་སྐད་ཆ་བཤད། བོད་པ་གི་ལོ་རྒྱུས་ང་ཚོ་ག་འདྲ་སེ་ཆགས་ཡོད་མེད། ག་བ་ལ་ཡོད་མེད། ཨ་ནི་དེ་ནང་བཞིན་གྱི་ད་ལྟ་འདི་ངེད་ཀྱི་ཟ་ཁང་འདྲ་བོ་ལ་ཆ་མཚོན་ན་དཔེ་ཆ་བཞག་ན་པོ་ཏ་ལ་གཅིག་པོ་ཆ་མཚོན་པ་ཡིན་པ་ཡིན་ན་ཁོ་ཚོ་འདི་དགོན་པ་རེད་ག་རེ་རེད་ལབ་ཁོ་ཚོ་སྐད་ཆ་དྲི་མཁན་མང་པོ་ཡོད། ངས་ལབ་ཡོད། འདི་བོད་དགོན་པ་མ་རེད། འདི་བོད་པ་གི་སྔོན་མ་རྒྱལ་ཁང་རེད། ད་ལྟ་འཛམ་གླིང་ནང་ལོགས་ལ་སྐད་གྲགས་ཡོད་ཀྱི་གི་དེ་འདྲའི་གི་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་འཛིན་ཡོད་ཀྱི་གི་དེ་འདྲའི་ཤུལ་བཞག་ཆེན་པོ་ཅིག་ཆགས་བསྡད་ཡོད་རེད་ལ། ཁོ་རང་ཚོ་ཡིན་པ་ཡིན་ན་པར་རྒྱག་ཨ་འདྲ་བྱེད་ཀྱི་ད་མདོར་ན་ཅིག་བོད་པའི་ཆོས་དང་རིག་གཞུང་ལོ་རྒྱུས་དེ་ནང་བཞིན་གྱི་འདི་འདྲའི་མང་པོ་ཅིག་ཆགས་ཡོད་རེད། ཨ་ནི་དེ་མིན་གྱི་རེས་གཟའ་ལྷག་པ་ལ་ང་ཚོ་སྒོར་གཞས་དེ་ད་མཐོ་སློབ་པོ་དེ་འདྲའི་སྐད་བཏང་གི་འདུག་ཞེས་དེ་ལ་འཁྲབ་ཀྱི་ཡོད་རེད། དེ་དུས་ཡིན་པ་ཡིན་ན་ང་ཚོ་ད་མ་འཁྲབ་སྔོན་ལ་འགྲེལ་བཤད་རྒྱག་ཡ་ད་འདི་བོད་པ་གི་ད་སྒོར་གཞས་ལབ་ཡ་དེ་དཔེ་ཨ་ནི་རིག་གཞུང་གི་གལ་ཆེན་པོ་ཅིག་རེད། ཨ་ནི་ཁྱེད་རང་ཚོ་ད་ཅིག་སྐྱིད་པོ་ཡོང་བ་ཞུ་ལ། ཨ་ནི་རྒྱ་ཁོ་རང་ཚོ་ཡིན་པ་ཡིན་ན་ཅིག་དོ་སྣང་བྱེད་དགའ་བོ་བྱེད་ཡ་འདུག་ཞེས་ད་བྱེད་འདུག་ཨ་ནི་བོད་པའི་གཞས་དང་ཞབས་བྲོ་དང་དེ་འདྲ་ལ་ད་གང་ཡིན་ལབ་པ་ཡིན་ན་ཁ་ལག་དང་འབྲེལ་བ་ཆགས་བསྡད་ཡོད་རེད་བ། འོ་འདི་གི་ད་དཔེ་ཡག་པོ་འདུག་ལེ། ད་ལྟ་ཞུ་བ་ནང་བཞིན་རེད། ངས་ཁེ་བོད་དོན་དང་འབྲེལ་བ་ཁེ་ལས་ཀ་མང་པོ་ཅིག་བྱེད་ཡ་རག་ཡོད་རེད། བྱས་ནས་འགྲེལ་བཤད་རྒྱག་ཡ་བོད་པའི་ལོ་རྒྱུས་ནམ་རྒྱུན་ཅིག་རྒྱ་ཅིག་ལ་འགྲེལ་བཤད་རྒྱག་དགོས་ན་ཉིན་གཉིས་ཁེ་ཉན་རོགས་བྱེད་ཀྱི་རེད་བསམ་གི་མི་འདུག་ར། ལས་སླ་བོ་ཡོད་མ་རེད། ཡིན་པ་ཡིན་ན་འདི་ལ་སླེབས་དུས་ཙམ་པ་ལ་ད་ཁོ་ཚོ་ཟ་ཁང་འདི་ཚོ་ད་ཁ་ལག་འདྲ་བོ་ཟ་ནི་ངོ་ཤེས་པ་འདྲ་བོ་ཆགས། ཨ་འདྲ་ཆགས་ཡོང་དུས་ཙམ་པ་ལ་ཅིག་རང་སྟོབས་ཤོར་གི་ཁོ་རང་ཚོ་ཕར་འགྲེལ་བཤད་རྒྱག་མ་དགོས་ཚེ་སྐད་ཆ་དཔེ་མང་པོ་དྲིས་འདུག་དེ་འདྲ་བྱས་ཏེ་བོད་དོན་གོ་རྟོགས་པ་ཅིག་ཁོ་རང་ཚོ་ཡིན་པ་ཡིན་ན་བོད་པའི་སྒང་ལ་མགོ་ཚོས། བོད་པའི་ཆོས་དང་རིག་གཞུང་སྒང་ལ་ཏོག་ཙམ་དོ་སྣང་སླེབས་ཡ་དེ་འདྲའི་གནས་སྟངས་བྱུང་འདུག་ར། དེ་མིན་གྱི་བོད་པའི་གཞས་དང་ཞབས་བྲོ་ལ་དེ་འདྲའི་དགའ་བོ་བྱེད་ཡ་དེ་འདྲའི་ཁོ་ཚོ་ཁ་ཤས་ད་ང་རང་གི་མཐོང་སྣང་རང་ལ་འདུག་སེ་བྱུང་སོང་ར། འདི་ཡིན་དུས་ཙམ་པ་ལ་ཏན་ཏན་གྱི་ཅིག་ང་ཚོ་ད་སོ་སོ་གི་ག་རེ་བྱེད་ཐུབ་པ་དེ་སེམས་ལ་བཟུང་ཅིག་འགན་འཁུར་བ་ཡིན་ན་100%གི་ད་བོད་དོན་སྒང་ལ་ཅིག་ཟ་ཁང་བདག་པོ་ཅིག་ཡིན་པ་ཡིན་ན་ངས་ནི་ད་བྱེད་ཡ་མང་པོ་འདུག་བསམ།